ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཆེ་ལ་དམན་པ་ཉོན་མོངས་གསུམ་ཀུན་ཞི་རྣམ་གྲོལ་བསོད་ནམས་ཤིན་ཏུ་དགེ་ལེགས་འཕེལ། ཕྱོགས་བཅུ་ཉི་ཟླའི་དགེ་འདུན་རྗེས་སུ་ཡོངས་སུ་སྤྱོད་པའི་གནས་སུ་བྱིན་ཏེ་རྣམས་འགྲོ་བའི་དོན་ཕྱིར་ཆོས་ཀྱི་རྗེས་སུ་སོང་། འགྲོ་བའི་མགོན་པོ་ཤཱཀྱ་སེང་སངས་རྒྱས་བསྟན་པ་གང་གི་ཕྱག་ཏུ་ཕྱག་སོགས་ལ་རེ་ཞིག་གྲོང་ཁྱེར་མཁའ་སྤྱོད་པ་ཆོས་ཀྱི་དགྲ་བཅོམ་ཆེན་པོ་ཐམས་ཅད་འབད་པའི་ལས་སུ་བྱིན་ཏེ་རྣམས་འགྲོ་བའི་དོན་ཕྱིར་ཆོས་ཀྱི་རྗེས་སུ་སོང་། ཐུབ་པའི་བཀའ་བསྒོ་བསྟན་པའི་རྒྱལ་མཚན་ཡན་ལག་གཞུང་དང་མ་པ་ན་ན་ནས་མདོ་སྡེ་རྡོ་རྗེ་མ་པོ་བཟང་པོ་དང་སེར་པོའི་འབའ་ར་དང་ས་སེ། དེ་སེ་ར་ཆོས་སྒར་ལ་ཡ། དེ་ཡང་དུ་འབྱོར་མ་ཉིད་དུ་ད་དེ་འདྲའི་ཅིག་ད་མཛད་སྒོར་གི་ཨ་ཡོད་ན་བསམ་དྲན་དུ་ཡོད། ཁྱེད་རང་ཚོ་དེ་གྲ་སྒྲིག་ཞིབ་ཞིབ་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་དེ་ཕྱོགས་གཅིག་ནས་ད་ལམ་རིམ་ཁྲིད་ཆེན་མང་པོ་ཅིག་གིས་ད་ཕལ་ཆེར་ལོ་གཉིས་གོང་ནས་འགོ་བཙུགས་ནས་ད་ད་ལོ་ད་ག་ཚོད་རེད་ཐེངས་མ་གསུམ་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་འདྲ་ད་ལོ་ཚར་རེ་བྱས་ན་བསམ་བྱས་ད་འདུག་སེ་ཡིན། འདི་བོད་ཀྱི་བཀྲ་ཤིས་ལྷུན་པོའི་བོད་ཀྱི་མི་གཙུག་ལག་ཁང་གསར་རྒྱག་བྱས་བྱས་ད་དེའི་ནི་སྒོ་འབྱེད་རྟེན་འབྲེལ་དང་སྦྲགས་ནས་བོད་ཀྱི་བཀྲ་ཤིས་ལྷུན་པོ་བོད་ཀྱི་འགྲོ་ཡ་བྱས་ས་ཆ་ཕར་སྤོས་ཚུར་སྤོས་བྱེད་མ་དགོས་བྱས་ཕ་ག་རང་ལ་ཡ་བྱས་བཞག་ཅིག་འདུག་འདུག་སེ་ཡིན། ད་དེ་དང་ཆབས་ཅིག་ན་ནིང་ནས་ད་ང་ཚོ་ད་ཚན་རིག་གི་མཉམ་དུ་ལ་ཡ་བགྲོ་གླེང་ཚོགས་འདུ་བྱེད་ཡ་ཅིག་ད་ལོ་མང་པོ་ཅིག་རིང་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ལོ་གཅིག་ཅིག་མི་གའི་འབྲས་སྤུངས་ལ་ཡ་ང་ཚོ་ཚོགས་བྱས་འདུག་སེ་ཡིན། དེ་ནས་འདི་ཡིན་དུས་ང་ཚོ་སྐད་ཆ་བྱུང་ད་སེ་ར་ཅིག་ཚོགས་ཀྱི་ཡིན་ན། ད་གང་ལྟར་བཤད་གྲྭ་ད་ཆེ་ཤོས་གྲས་རེད། ད་དེ་འདྲ་ཡིན་དུས་ད་དེར་དེ་ཞིག་ཚོགས་ཐུབ་ན། ཨ་ནི་ཚན་རིག་པ་ཁོ་རང་ཚོས་དེ་མོས་མཐུན་གནང་བྱས། ད་དེར་དེ་ཚོགས་ཡག་ཅིག་འདུག་སེ་རེད། སང་གནངས་ཉི་མ་བཞི་ཙམ་ཞིག་ད་མ་གཞི་སང་ཉིན་དེ་དགའ་མོས་དེ་ཡོང་མདོག་ཁ་པོ་རེད། ད་རྩ་དོན་རུ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་ཆོས་ཚུལ་འདི་བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཅིག་གསུངས་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྤྱིར་བུ་གོ། ཨེ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཅིག་གི་གཞི་རྩ་ཁོ་འདི་རེད། ད་ཆོས་ཉིད་བདེན་པ་བསྟན་ཟེར་ནས་བཅོམ་ལྡན་འདས་ཀྱིས་ད་ཆོས་ཡིན་ལུགས། ད་ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་ལབ་ཆོག་གི་རེད། ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་ད་བསྟན་ནས་ཨེ་ནི་གདུལ་བྱའི་རྒྱུད་ཀྱི་ཨེ་ནི་ད་རྨོངས་པའི་མུན་པ། རིམ་པ་མང་པོ་ཡོད་པའི་ནང་ནས་རྨོངས་པའི་མུན་པ་དེ་ཚོ་གྲས་ཕར་སེལ་ནས་ཨེ་ནི་ད་སྡུག་བསྔལ་ལས་ཐར་བ་བྱེད་ཡ་དེ་རེད་མ་གཏོགས་སྡུག་བསྔལ་ཕྱག་གིས་སེལ་ཡ་དང་སྡིག་པ་ཆུ་ཡིས་འཁྲུ་ཡ་ཡོད་མ་རེད། བཅོམ་ལྡན་འདས་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་གདུལ་བྱ་ལ་ཅིག་གསོལ་རས་གནང་ཡ་བཟོ་ཅིག་ཡོད་མ་རེད། དེ་གསུངས་པ་རེད་པ། ད་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡག་གི་བདེན་པའི་དོན་དག་འདི་བཅོམ་ལྡན་འདས་རང་ཉིད་ཀྱིས་ད་གདུལ་བྱའི་ཁམས་དང་མོས་པ་དང་དབང་པོ་བག་ཆགས་དེ་འདྲས་ཀྱི་ཁྱད་པར་དང་བསྟུན་ནས་གསུང་སྟངས་འདྲ་མི་འདྲ་ཡོད་རེད། བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་ཙང་ནས་ཁ་ཐུག་གི་གདུལ་བྱ་དེ་བློ་དང་འཚམས་པ་ཅིག་གི་བཀའ་གནང་བྱས། དེ་འདྲ་ཡིན་དུས་ཙང་ནས་མདོ་འགའ་ཞིག་ནས་ཨེ་ནི་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་གསུངས་པ་ལྟ་བུ་ཆ་བཞག་ན་ཧ་ལམ་ཧ་ལམ་ཁུར་ཕུང་པོ་འདི་འཁྱེར་མཁན་གྱི་ཁུར་མཁན་གྱི་ཨེ་ནི་གང་ཟག་ཕུང་པོ་ལས་དོན་གཞན་དུ་ཡོད་པ་འདྲ་བོ་ཅིག་གསུངས་ཡོད་རེད། ད་དེ་ཡིས་མཚོན་པའི་གང་ལྟར་བཅོམ་ལྡན་འདས་ཀྱི་གསུང་ལ་ཡ། ཅིག་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ད་བོད་ཀྱི་ཁོ་རང་ཁ་ཐུག་ཁ་ཐུག་གི་གདུལ་བྱ་འདིའི་ད་དོན་ལ་ཡ་སྨན་པ་ཅིག་དང་བོད་ཀྱི་ཕུགས་ལ་ད་བག་ཆགས་བཟང་པོ་བཞག་དེ་འདྲ་ཅིག་དོན་དག་ལ་ཡ་ད་ཁམས་དང་བསྟུན་ནས་མི་འདྲ་བ་གསུངས་ཡོད་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་དེ་ཡང་ཕལ་ཆེར་ཡིན་ས་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨེ་ནི་རིགས་པའི་དཔྱད་པ་བྱས་ནས་ཨེ་ནི་གང་ལྟར་བོད་ཀྱི་ཨེ་ནི་ད་དོན་ཁོང་དུ་ཆུད་པ་བྱེད་དགོས་རེད་མ་གཏོགས། ཡིད་ཆེས་བྱེད་དགོས་རེད་མ་གཏོགས། ཨེ་ནི་བཅོམ་ལྡན་འདས་ངས་ཨེ་ནི་བཀའ་གནང་བ་རེད་ཟེར་ནས་དེ་ཙམ་རྒྱུ་མཚན་དུ་བྱས་ཏེ། བཅོམ་ལྡན་འདས་ལ་དད་པ་དང་གུས་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་དེ་ཨེ་ནི་ཉན་དགོས་ཡ་ཡོད་མ་རེད། ད་དེ་རླབས་ཆེན་ཞེ་པོ་ཅིག་རེད་འདུག་བ། རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་གསུངས་འདུག་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་མདོ་ལ་ཡ་ཨེ་ནི་དྲང་ངེས་གཉིས་ཕྱེ་ནས། སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་གི་དེ་འདྲའི་གི་དྲང་ངེས་རིམ་པར་གཅིག་ཕྱེ། ཨེ་ནི་མཐར་གཏུགས་ཡིན་དུས་ཙང་ནས་དོན་དམ་བདེན་པ་དངོས་བསྟན་བསྟན་བྱའི་ཚུལ་ནས་དངོས་བསྟན་བསྟན་བྱའི་ཚུལ་ནས་ད་བསྟན་མ་དེ་དེ་འདྲའི་གི་ཐོག་ནས་ད་དྲང་ངེས་ཕྱེ་དེ་འདུག་སེ་ཡོང་བསྡད་ཀྱི་འདུག་ག། གང་ལྟར་དེ་ཡིན་དུས་གཙོ་བོ་རིགས་པའི་ཐོག་ནས་ཕྱེ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཨེ་ནི་ཐེག་ཆེན་གྱི་མདོ་རེད། ཤེར་ཕྱིན་གྱི་ད་དགོངས་པ་མར་བཀྲལ་ཡོང་མཁན་ཅིག་རེད། དེ་ཚོའི་གྲས་དེ་ཡང་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་ཟེར་ནས། དེ་རྒྱུ་མཚན་དེ་གསུང་མཁན་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ། ཁོ་རིགས་པའི་དཔྱད་པ་བྱས་ཡོང་དུས་ཙང་ནས་རིགས་པས་གནོད་ཡོང་གི་འདུག། དེ་འདྲ་ཡིན་དུས་རིགས་པས་གནོད་པའི་དོན་ཞིག་ཡིན་ན་འདི་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་ནས་འདུག་སེ་འདུག་གསུང་གི་འདུག་བ། འོ་ད་གཞི་རྩ་དེ་བློ་ལ་བཞག་ནས། ད་དཔེར་ན་སྔོན་རྒྱ་གར་ཆ་བཞག་ནས་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་ཡ་དེའི་ཚེ་དེའི་དུས་རྒྱ་གར་ལ་ཡ་ཅིག་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་དེ་ཚང་མ་ལོ་རྒྱང་འཕེན་མའི་ལྟ་གྲུབ་ནས་བཟུང་བ་ཅིག་གི་ལྟ་གྲུབ་དེ་དེ་མར་བཀོད་ནས་ཨེ་ནི་ཅིག་ཕ་གིའི་འཐད་མི་འཐད་ཀྱི་དཔྱད་པ་དེ་འདྲ་གནང་བྱས་ཡོང་གི་འདུག་བ། ང་ཚོ་བོད་གངས་ཅན་ལྗོངས་ལ་ཡིན་ནའི་ཨེ་ནི་ཅིག་གྲུབ་མཐའ་ཟེར་བྱས་ནས་གཞུང་ལོགས་སུ་ཕྱེ་བཞག་པ་དེ་འདྲའི་ད་མཁས་པ་མང་པོས་ད་མཛད་བྱས་དེ་འདྲ་ཞིག་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེའི་ཚེ་དེའི་དུས་ལ་ཡོད་བསྡད་པའི་ཅིག་ལྟ་གྲུབ་འདྲ་མི་འདྲ་དེ་ཡིན་དེ་བསླབ་ཀྱི་ཡོད་པ་ཡིན་དུས་ཙང་ནས་བསླབ་ནས་ཨེ་ནི་བོད་ཀྱི་དཔྱད་བསྡུར་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དུས་རབས་གསར་པའི་ནང་ལ། ད་ཆོས་ལུགས་ང་ཚོ་དེ་སྔ་རྒྱ་གར་ལ་ཡང་འབྲེལ་བ་གང་མེད་དེ་བས་ད་ཅིག་དཔེར་ན་ཡེ་ཤུ་ཆོས་བཟོ་འདྲ་བོ། ཨ་ནི་ཇུ་དེ་ཛིམ་བཟོ་འདྲ་བོ་དེ་ཚོའི་གྲས་དེ་ཚོ་དེ་དུས་རྒྱ་གར་ལ་ཡོད་མ་རེད། རེད་དེ་ཡིན་ནའི་ད་མུ་སྟེགས་པ་ཨ་ནི་ཆད་པར་སྨྲ་བ་དང་རྟག་པར་སྨྲ་བ་དེ་ཡི་དེ་གི་སྡོམ་འདུག་བརྒྱབ་ཡོང་དུས་དེ་ཚོའི་གྲས་ལ་ཕལ་ཆེར་མ་ཐེ་བ་ཡོད་མེད་པའི་བཟོ་འདྲ་ཅིག་རེད། ད་དུས་ལུས་མེད་དེ་ངས་ཅིག་རིག་གསར་ཅིག་ད་ཚན་རིག་འདི་ཆགས་བསྡད་ཀྱི་ཡོད་རེད། ཚན་རིག་དེ་ཡང་ཅིག་སྔོན་གྱི་ནི་སློབ་དཔོན་ཅིག་གིས་གསུངས་པ་རེད་ཟེར་ནི་ཡིད་ཆེས་བྱས་ནས་འགྲོ་གི་ཡོད་མ་རེད། ཁོ་ད་ལྟ་ཕ་གི་ཞིབ་འཇུག་བྱས་ནས་ཚོད་ལྟ་བྱས་ཞིབ་འཇུག་བྱས་འདུག་བྱས་ནས་ཨ་ནི་ཁོ་ག་ཚོད་རུ་ཕ་གི་བདེན་དོན་རུ་ད་གཏན་ལ་ཕབ་ཡག་ར་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཨ་ནི་ཚན་རིག་གི་ཅིག་ཕ་གི་ངོས་འཛིན་རུ་བྱས་བཞག་པ་ཅིག་ཁོ་ད་ཕ་གི་འགྱུར་བ་མེད་པ་ཅིག་བསྡད་ཀྱི་ཡོད་མ་རེད། ཁོ་ཞིབ་འཇུག་བྱེད་ཡག་གི་ནུས་པ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཞིབ་འཇུག་གི་ག་ཚོད་རེད་གཏིང་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཡང་སྔ་མ་སྔ་མའི་འདོད་ཚུལ་དེ་ཚོའི་གྲས་དེ་ཡང་འགྱུར་བ་རུ་འགྲོ་གིན་འགྲོ་གིན་བྱས་ནས་གང་ལྟར་མདོ་དོན་ཡང་སྙིང་བདེན་དོན་འཚོལ་མཁན་ཅིག་རེད་འདུག་ག། ད་ཁྱད་པར་གཅིག་དེ། ཅིག་དེ་སྔ་ནས་ཡིན་ན་ད་ཚན་རིག་པའི་གཙོ་བོ་ཨེ་ནི་ཕ་གི་ཞིབ་འཇུག་བྱེད་སའི་ཡུལ་དེ་ཚད་གཞལ་རྒྱུ་ཡོད་བསྡད་པ། ཅིག་རྩིས་རུ་བརྒྱབ་ནས་བྱས་ཡོད་བསྡད་པ་དེ་འདྲའི་ཅིག་གཙོ་བོ་བྱས་ཡོང་དུས་གཟུགས་ཅན་གྱི་ཕྱི་རོལ་གྱི་ཆོས་དེ་གཙོ་བོ་རུ་ཅིག་རེད། ད་བར་སྐབས་ནས་ཨེ་ནི་ཅིག་ནང་བསམ་བློའི་འགྲོ་སྟངས་སྐོར་ལ་ཡང་དོ་སྣང་གསར་པ་ཅིག་སླེབས་བྱས་ཁོ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད། མིའི་བདེ་སྐྱིད་སྡུག་བསྔལ་ཟེར་ཡ་གཙོ་བོ་གཙོ་བོར་དེ་ཡིད་ལུས་སྒང་ནས་ཡོང་བསྡད་ཡ་དེ་ཁོ་ཆགས་བསྡད་དུས་ད་འདི་ཁོ་གཡོལ་ཐབས་མེད་པ་ཅིག་རེད་པ། དེ་འདྲ་ཡིན་དུས་ཚན་རིག་པ་ཚོས་དེ་རིང་ཁ་སང་གཞི་རྒྱ་རུ་ཁོ་ཆེ་རུ་ཆེ་རུ་ཕྱིན་བྱས་ད་ནང་བསམ་བློའི་སྐོར་དེ་ད་དེ་རི་ཅར་ཌི་ཝིན་སི་ཆ་བཞག་ན་ཀླད་པའི་ད་མཁས་པ་ཞེ་པོ་ཅིག་རེད། ད་ཁོང་གི་སོར་འབྲེལ་གྱིས་ད་གཞི་ནས་ཀླད་པའི་འགྱུར་བ་འགྲོ་ཡ་དེ་དང་བསམ་བློའི་འགྲོ་སྟངས་གཉིས་པོ་དེ་གི་བློ་ལ་ཡ་དཔེར་ན་ཅིག་དྲན་པའི་ཉམས་ལེན་རུ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་དེ་ཡི་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཡོད་པ་དེ་འདྲས་ཁོ་རང་ཚོ་ད་བརྟག་དཔྱད་བྱས་ཡོང་དུས་ད་མཐོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ན་ད་དེ་རིང་ཁ་སང་ཚན་རིག་པ་ཚོས་གཞི་ནས་ཅིག་ནང་བསམ་བློའི་འགྲོ་སྟངས་དེ་ལ་དོ་སྣང་ཅིག་རིམ་པས་རིམ་པས་ཅིག་སླེབས་ཡོང་གི་འདུག་བ། ད་གང་ལྟར་ཡང་སྙིང་ང་རང་ཚོ་ད་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་དཔྱད་པ་བྱས་ནས་འགྲོ་ཡ་ཅིག་ཞིབ་འཇུག་བྱས་ཨ་ནི་བརྟག་དཔྱད་བྱས་ཚོད་ལྟ་བྱས་བྱས་ནས་འགྲོ་ཡ་ཅིག་ ཡིན་པ་ཡིན་དུས་ཙང་ནས་ཚན་རིག་པའི་འགྲོ་སྟངས་དེ་ད་ག་རང་རེད་ཤག་ཞིབ་འཇུག་བྱས་ཚོད་ལྟ་བྱས། ཨེ་ནི་དེ་ནས་ཁོ་བདེན་དོན་གཏན་ལ་ཕབ་ཡག་ཅིག་ད་འདི་དེ་སྔ་མེད་བསྡད་པའི་རིག་གསར་ཅིག་ཆགས་བསྡད་ཡོད་རེད། དེའི་ཚེ་དེ་དུས་ཨེ་ནི་ཨ་ནི་ངས་དེ་གི་ཞུ་ཡག་གི་ད་དཔེར་ན་ཨཱརྱ་དེ་བ་ཆ་བཞག་ན་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་དེའི་ཚེ་དེ་དུས་ཡོད་བསྡད་པའི་ལྟ་གྲུབ། རྟག་པར་སྨྲ་བ་དང་ཆད་པར་སྨྲ་བ་ཚང་མ་ལོག་གི་ཡ། གྲུབ་མཐའ་ཚུལ་ཁྲིམས་མར་བཀོད་ནས་ཨེ་ནི་བརྡར་ཤ་བཅད་གནང་གི་འདུག་ག་ཨ་ནི་སློབ་དཔོན་ལེགས་ལྡན་གྱིས་ནི་ཟུར་དུ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་ཡང་གྲུབ་མཐའ་ཚུལ་ཁྲིམས་དེ་ཞིབ་ཞིབ་མ་གསལ་པོ་ཞིག་གསུངས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཧ་ལམ་འདྲ་ཞིག་འདྲ་ན་ཅིག་དཔལ་ནཱ་ལེནྡྲའི་དེ་སྔའི་ཕྱག་སྲོལ་དེ་གི་ཞལ་སྐོང་གི་ཚུལ་ཅིག་ལ་ཡ་ད་དེང་སང་གི་ཚན་རིག་འགྲོ་སྟངས་དེ་ཡི་དེ་ཡང་ང་ཚོ་སློབ་སྦྱོང་བྱས་དོ་སྣང་བྱས་བྱས་ཞིག་བྱུང་པ་ཡིན་ན་ཁོ་དགེ་མཚན་ཞིག་འདུག་མཐོང་བ་རེད། བྱས་ཙང་ད་ལོ་གཅིག་གཅིག་ནས་ད་ག་ད་གདན་ས་ཚོ་ནང་ལ་ཡིན་ནའི་ཅིག་གི་ད་དྲག་སྒྲུག་རུ་ཟེར་ནས་མི་འདུག་ད་སོ་སོའི་འདོད་པ་དང་བསྟུན་ནས་ཨེ་ནི་དྲག་སྒྲུག་རུ་བརྒྱབ་ནས་ག་ད་ཨེ་ནི་ཚན་རིག་སློབ་སྦྱོང་བྱེད་ཡག་ཅིག་འགོ་ཚུགས་པ་རེད། ད་དེ་ལ་ལྷག་ག་ད་བར་སྐབས་ནས་ང་ཚོ་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡ་ད་གཙོ་བོ་སོ་སོའི་འདོད་མོས་རེད། ད་འདོད་མོས་གཞི་བཟུང་གི་ཐོག་ནས་ཡང་ན་འདོད་མོས་གཞི་བཞག་གི་ཐོག་ནས་ཨེ་ནི་ག་ད་ཅིག་རྒྱུགས་སྤྲོད་ཀྱི་ནང་ལོགས་ཡིན་ནའི་ད་མཐའ་མའི་རྒྱུགས་སྤྲོད་ཀྱི་ནང་ལ་ཡིན་ནའི་ཚན་རིག་གི་སྡེ་ཚན་བླུག་ཡ་དེ་འདྲ་ཞིག་གི་ད་ང་ཚོ་གཏན་འབེབས་བྱས་ཡོད་རེད། སོང་ད་དགེ་འདུན་པ་ཚོའི་ནང་ལ་ཡ་བར་སྐབས་ནས་དེ་ཅིག་ཐུགས་སྣང་དང་ཡང་ཅིག་ག་སོག་རུ་བོད་སྐད་ཅིག་དོ་སྣང་རུ་གསར་པ་ཞིག་ཐུགས་སུ་སླེབས་ནས་ཡོང་དུས་ཙང་ནས་ད་ལོ་གཅིག་ཅིག་མི་སྒེར་འབྲས་སྤུངས་ལ་ཚོགས་པ་རེད། དེ་ཚན་རིག་པ་ཚོ་ལ་ཡིན་ནའི་དེ་གདན་ས་ཆེན་པོ་དེ་ཡི་དེ་གི་བཤད་གྲྭ་ཆེན་པོ་དེ་ཚོ་གྲས་ཀྱི་སློབ་གཉེར་ག་འདྲས་རྒྱག་གི་ཡོད་པ། རིགས་ལམ་གྱི་ཐོག་ནས་དཔྱད་པ་ག་འདྲ་བྱེད་ཀྱི་ཡོད་པ་དེ་དེ་ཚན་རིག་པ་ཚོས་ཅིག་མཐོང་ཡོང་དུས་ཡང་དེ་ཅིག་ང་ཚོས་དེ་ག་ཚོད་རེད་ད་གཞུང་ཆེན་དེ་ཡི་དེ་བསླབ་སྟངས་ག་འདྲ་ཞིག་བསླབ་ཀྱི་ཡོད་པ་དང་སློབ་སྦྱོང་ག་འདྲ་ཞིག་བྱེད་ཀྱི་ཡོད་པ་དེ་ཡི་དེ་ཅིག་མཐོང་བསྡད་དུས་དགེ་མཚན་ཞིག་ཡོད་རེད། ཡང་ང་རང་ཚུར་ཕྱོགས་དགེ་འདུན་པ་ཚོས་ཚན་རིག་པའི་ངོས་ནས་རིགས་གཅིག་རྐང་འཛིན་གྱི་མཁས་དབང་ཚོ་མཉམ་དུ་མཁས་དབང་ཚོས་ཡང་བགྲོ་གླེང་གནང་བ་དེ་ཡི་དེ་ཅིག་ཐོས་པ་ཡིན་ནའི་ཡང་ཅིག་རྣམ་དཔྱོད་རུ་གསར་པ་སླེབས་ཡ་ཅིག་རེད་བ། ཨ་ནི། ཡང་། ག་ཚོད་ད། ཆེ་ག་བསྟན་བཤིག་བཟོ་ཅིག་ཡིན། ཨ་ནི་དེ་གིས་གཟིགས་པ་ཡིན་ན། ཨོ་ཏཱ་ལའི་བླ་མས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ལོ་30་ཕྱིན་ཤག་མི་གཅིག་གོ་གཅིག་བྱས་ཤག་པ་འདི་ད་ཁྱད་མཚར་རུ་ཞིག་འདུག་ག་བསམ་པ་ཞིག་ཤར་བཟོ་ཅིག་རེད་བ། ཞེས། ཚན་རིག་ལབ་དུས་པའི་ཕྱི་ལོགས་ཅིག་ལ་བཞག་ཨ་ནི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ཟེར་ལབ་དུས་ཙ་ནས་མི་གཅིག་གོ་གཅིག་བྱས་པའི་བཟོ་ཅིག་ཐུང་འགྲོ་ཐུང་འགྲོ་བྱེད་ཀྱི་འདུག་བ། ད་ངས་འདི་མི་གཅིག་གོ་གཅིག་ཆགས་འདུག་ཆགས་མི་འདུག་ད་དེ་ང་རང་ཚོ་བགྲོ་གླེང་ཞིབ་ཕྲ་རུ་འདུག་ཚོགས་པ་ཡིན་ན་ཨ་ནི་གཞི་ནས་བྲོ་བ་ཅིག་ཁ་གི་རེད་རེད་བ། ས་དེ་འདྲ་ཡིན་དུས་དགེ་འདུན་རྣམ་པ་ཚོས་ཡང་དེ་ཅིག་གསན་བྱས་བྱུང་ན་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་དེ་ད་ལྟ་སང་ཉིན་ནས་བྱས་ཚན་རིག་ཚོགས་འདུ་ཚོགས་ཡག་ཅིག་འདུག་ས་རེད། ཨེ་འདི། ཕྱོགས་གཅིག་ནས་དེ་གྲ་སྒྲིག་གནང་མཁན་ཚོས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཡང་སྒོས་ལྷག་པར་ཅན་དུ་ད་ག་འདི། ཚན་རིག་དངོས་གནས་དྲང་གནས་ཀྱི་དཔེ་མཁས་དབང་དཔེ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་དེ་འདྲ་དེ་ཕེབས་ཡོད་རེད། ཨེ་ནི། ཁྱེད་རང་ཚོ་དེ། ཐག་རིང་པོ་ནས་ད་མང་ཆེ་ཨ་མི་རི་ཀ་ནས་རེད། ཨེ་ནི་ཡུ་རོབ་ནས་ཁ་ཤས་འདུག་བྱས་ཙང་ཨེ་ནི། དཀའ་ལས་བརྒྱབ་ནས་དེ་ད་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ད། དེ་མཐུན་རྐྱེན་ཞེ་དྲག་རང་འཛོམས་ཀྱི་མེད་པ་བྱས། ཨེ་ནི་ཚ་བ་ཞེ་པོ་བྱས། རྔུལ་ནག་ཞེ་པོ་ཤོར་བྱས། ཁྱེད་རང་ཚོ་ཕལ་ཆེར་དཀའ་ལས་ཁག་གི་རེད། ཨེ་ཡིན་ནའི་ད་ག་ཟེ་ད་ཁྱེད་རང་ཚོ་ཐུགས་སྣང་གནང་བྱས་ཕེབས་པ་དེ་ཨེ་ནི་བཀའ་དྲིན་ཆེ། ཡང་གཅིག་བྱས་ན་རྔུལ་ནག་མང་ཙམ་ཤོར་ན་ཤ་སྐམ་རུ་འགྲོ་ཡག་གི་རེ་བ་ཡོད་རེད། གཅིག་བྱས་ན། ཡ་གཞན་ད་ག་ཡིན་རིན་པོ་ཆེ། ཡ་ད་འགྲིག་སོང་། འདི་ནི་རིམ་གྲོ་འབད་ལས་ཚོགས་ཀྱི་གནས། མཁའ་དང་མཉམ་པ་གང་ཞིག་ས་གོ་འདི་ལ། སྙིགས་དུས་འགྲོ་བ་ཀུན་རྣམ་འདྲེན་རྒྱལ་བའི་དབང་པོ་ཐོབ་གྱུར་ཅིག། དེ་མ་ཐོབ་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་ཏུ་ཉེ་ནས་འགྲོ་བའི་རྒྱུད་ལ་དགྱེས་ཕྱིར་ཤོག། རང་གི་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བའི་ཐབས་མཁས་ཐབས་མཁས་ཀྱིས། འགྲོ་བའི་ཡིད་མི་དཔག་ཚད། སྐྱེ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཆོས་ལྡན་གླིང་། སྙིང་རྗེ་ཆེན་པོ་ཡིས་རབ་དཔལ་ལྡན་ལས་ལས་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་ཕན་སླད་ཅིང་། རྒྱལ་བའི་མཛད་པ་རིང་དུ་ལམ་བཟང་བགྲོད་པའི་མཐུན་རྐྱེན་དུ་གྱུར་ཅིག། གང་གིས་ས་ཆེན་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ་ཡིས། རྣམ་དག་ལམ་དང་འགྲོགས་པར་མ་གྱུར་ཅིག། གང་ཚེ་སྡིག་པ་ཆུ་ལ་མཐུ་ལྡན་རྣམས་ཀྱིས་རྟག་ཏུ་འགྲོགས་ཤིང་། བཀྲ་ཤིས་རྒྱ་མཚོ་ཆུ་བོ་རྒྱས་གྱུར་ཅིག།